guys, good morning, good morning. ལྷན་རྒྱས་སྔ་དྲོ་བདེ་ལེགས། སྦག་སྦག་སི་ཊར་ཊི་བྱེད་ཀྱི་ཡོད། དགོན་པ་ལ་འགྲོ་བསྡད་ཡོད། ད་འདི་ང་ཚོ་ཕོ་བྲང་དང་། ཕོ་བྲང་གི་རྒྱབ། དགོན་པ་འགྲོ་བསྡད་ཡོད། དེ་གའི་རྣམ་པ་ཚོ་ངས་རྗེས་ལ་ཅུང་བཤད་རོགས། ག་རེ་བྱེད་ག་འགྲོ་དགོས་ཡོད་མེད་ཞུ་རོགས་ཞུ་གི། དགོན་པ་སླེབས་ཚར་སོང་ལེ་དེ། Oh my god, yeah. Excited. ད་ང་ཚོ་གཞིས་ཆགས་ཀྱི་དགོན་པ་ལ་འདི་ཚུགས་བསྡད་དོ། སྒྲོལ་མ་ག་རེ་ནས་ཅིག་འབུམ་ཅིག་བསགས་དགོས་རེད་བསམ། འོ་འདི་སྒྲོལ་མ་རྩ་ཆེན་པོ་རེད་ས། འདི་གི་ནི་ད་རིང་ང་ཚོ་ཨ་ཅག་མིང་གང་དེ་པཱ་ལགས་ཀྱི་གིཕ་ཊི་ཅིག་རྒྱག་གི་ཡིན་ཟེར་རོ། ཨ་ནི་ང་ཕའི་ནལ་ལི་ཁ་ལོག་རེད། རྣམ་པ་ཚོ་དང་མཉམ་དུ་ཅིག་སྟོན་དགོས་བསམ་སོང་། ང་ཚོ་པུ་རུ་བ་ལགས་ཀྱི་དགོན་པ་དེ་ག་འདྲ་ཡོད་མེད་དེ་ཡ། Let's see. མི་ག་རུ་སླེབས་ཚར་ཤག་ནང་ལོགས་ལ་ཅིག་འགོ་བཙུགས་ཚར་ཤག་པྲོ་གྲམ། Check out guys. དགོན་པ་དེ་ང་ཚོ་གཞིས་ཆགས་དགོན་པ་སྐྱིད་མདོག་པོ་ཡོད་ད་ཡ། ས་སྐྱ་ག་ཅིག་དགོན་པ། མདོ་མ་དགོན་ལ་རེད་ད། ད་དེ་དགོན་པ་དེ་མིང་ག་རེ། མ་དགོན། མ་དགོན་བཤད་གྲྭ་ག་རེ་རེད་ཅིག་རེད་ད་རོ། འོ་དེ་འདྲ་རེད་guys. ད་སྐུ་ཞབས་པུ་ར་ནང་ལོགས་ལ་སྨོན་ལམ་ཚོགས་བསྡད་དོ། སྨོན་ལམ་མིན་ད་ཁ་ལ་སྒྲོལ་མ་འདྲ་བོ་ཅིག་བསགས་དགོས་རེད་བསམ། ད་པཱ་ལགས་ང་གཉིས་འགྲོ་ཡ་ད་ནང་སིང་ལ་ང་། སིང་ལ་ང་མིན་གིཕ་རྒྱག་འགྲོ་ཡ་རེད། ལས་ཁུངས་ནང་འཛུལ་སོང་། པཱ་ལགས་ལས་ཁུངས་ནང་འཛུལ་སོང་། ང་ད་ལྟ་ཕྱི་ལོགས་བསྡད་བསྡད་ཡོད། ཨོ་ཁེ། རྣམ་པ་ཚོ་སྟོན་གྱི་འདུག་ཅིག་གོ། དངངས་སྐྲག་འགྲོ་སྐད་དེ་ཞུ། ནང་ལོགས་ག་འདྲ་ཆགས་ཀྱི་ཡོད་མེད་ངས་གང་ཤེས། ད་ Let's see. ཨ་ནི་རྣམ་པ་ཚོ་ལ་ངས་ཀྱི་སྟོན་སྟོན་བྱེད་དགོས་རོགས། དེ་དུས་ཡང་དངངས་སྐྲག་འགྲོ་ཕི་ལིང་འདི་ད་ཁྱོད་རང་ཚོ་འདི་བྱེད་དེ་ད་ཧ་ལོ་ད། སྨྱོན་པ་རེད་དེ་ཡང་འདི་འདྲས་ལ་འཕེལ་རེད་ཡང་། ཞེ་དྲག་ཞེ་དྲག་འགྲོ་ཐུབ་མ་རེད། རྒྱབ་ཁོ་རང་འགྲོ་དེ་ངས་པ་འདི་འདི་རོ། ཨོ་དེ་གི་འདི་གི་ནི་ཅིག་ཁ་ལོ་དངངས་སྐྲག་ཞུ་འདུག་རོ། ག་འདྲས་ར་ཅིག་ཆགས་ཀྱི་ཡོད་ན་བསམ་མེད་ཅོ། ཡིན་ནའི་ང་ད་འགྲོ་མ་རེད། པཱ་ལགས་འགྲོ་རོ། ད་ང་བརྙན་ཐུང་ཅིག་ལེན་དགོས་བསམ་སོང་། པཱ་ལགས་ལ་ཅི་ད་ནི་འདི་ཡ་རི་མེམ་བར་ཅིག་ཆགས་འགྲོ་རེད། ཨ་ཅག་སྙིང་རྗེ་ད་ལྟ་ཕར་ཕྱི་རྒྱལ་བསྡད་ཡོད་རོ། ཨ་ནི་དེ་འདྲའི་ཕ་ནི་ཕ་ཡང་དེ་འདྲའི་བཏང་ཡ་གི་འདི་གོ་སྐབས་འདི་རག་མི་འདུག་ཁོང་ཚོ་ད་ཕ་གི་ལ་ཨ་ཅག་ཁྱོ་ག་གི་ཁོང་ཚོ་ཕ་གི་ལ་སེ་ར་དགོན་པ་ཡོད་པ་རོ། དེ་ལ་ལོ་རྟག་པ་འགྲོ་ཅིག་འདི་གིཕ་འགྲོ་ཅིག་རྒྱག་གི་ཡོད་ས་རེད། ག་ལ་བར་ད། བདེ་བོ་མི་འདུག་ཡང་། ག་འདྲ་ར་ཞིག་འགྲོ་འོ་ན་བསམ་མེད་ཅོ། ནང་ལོགས་མཁན་པོ་དེ་ཞེ་ན་ཚོ་ཡོད་རེད་ང་ཚོ་གཞིས་ཆགས་ཀྱི་དེ་མཁན་པོ་ཡོད་རེད་ཡོ། ཨོར་ཐོ་ཌོག་སི་ཡོད་རེད་དེ་ཞིག་མི་འདོད། ཅུག་རྡོག་རྡོག་རོ་ཡོད་རེད་བན་ཀེམ་ར་རོ་ཁྱེར་འགྲོ་རོ། གྲོགས་པོ་ཀེམ་ར་རྒྱ་མོ་རོ་ལག་ཅན་བན་བེས་ཏི་རོ་ཡང་ང་། Let's see རོ་ཧ་ནི་ག་འདྲ་ཆགས་འདུག་ཅི་ད་ན་ཧོ་མཁན་པོ་དེ་འདི་མཁན་པོ་ད་ལྟ་སྙེ་མ་རྙིང་པ་དེ་ཧོ་འདུག་ཡོ། ད་ལྟ་དེ་ཁྱད་མཚར་བོ་ཞུ་དུ་ཡོད་ཅོག་ཅོག་ཅིག་ག་ལ་བར་ད། བདེ་བོ་མེད་རྒྱུ་རོ་ཅིག་མི་འདོད་ཚོར་བ་ཁྱད་མཚར་བོ་ཞིག་སླེབས་ཅོག་འདི་གས་ནི་ཅིག་རྣམ་པ་ཚོ་ལ་ཅིག་ལ་འདོད་རོ་གྲོགས་སུ་སེམས་པ་ན་བསམ་བསྡད་ཡོད་རོ། ཨ་ནི་དངངས་སྐྲག་ཞུ་འདུག Oh my god. Let's see རོ། ད་མཁན་པོ་དང་འདི་ཕྱག་མཛོད་ལགས་རེད་ཁ་ལ་ད་ཅིག་དགོན་པ་གི་འདི་ཀོ་ཊ་མ་སི་ཊར་དམག་མི་སྐད་ཆ་མ་ཚུད་ན་ཀོ་ཊ་མ་སི་ཊར་མཉམ་དུ་འདི་ཧི་སབ་ཀི་ཏབ་བྱེད་དགོས་འཛིན་ཕལ་ཆེར་ཕྱི་ཚ་ཡོད་སར་ནང་ལོགས་ལ་པཱ་ལགས་ཕྱི་བསྡད་ཤག་ཡོ། ང་དེ་མཆོད་རྟེན་སྐོར་ར་རྒྱག་བསྡད་ཡོ། ཡ་ནི་ཨོ་ཁེ། Oh my god. ཡ། བདེ་བོ་མེད་རྒྱུ་རོ་སུ་ཀེ། དགོན་པ་ཡང་གཙང་མ་རོ་འདུག་དེ་གས། ད་ད་རེས་ང་ཚོ་དེ་རིན་པོ་ཆེ་ཕེབས་མེད་རོ། ཅི་ད་ང་གཞིས་ཆགས་ལ་ཡང་ལོ་རྟག་པར་ཞིག་ཡོད་པར་ད་རིན་པོ་ཆེ་ཡོད་པར་བ་ཞག་རྩི་གོ་འདྲ་མི་འདུག་ད་འདི་ནང་ལོགས་ལ་ཚོགས་བསྡད་ཤག་ཨེ་ཅག་ནང་ལོགས་ལ། ཨ་ཡོ་ཡ་ཅོ་ཡོ་ཅོ་རུ་མ། ཨོ་ཁེ། དགོན་པ་མ་དགོན་མ་དགོན་བཤད་གྲྭ། མ་དགོན་བཤད་གྲྭ་ཆེན་པོ་ཡོད་རེད་དེ་གས་དཀོན་མཆོག་གསུམ། ད་དེ་ལོ་གསར་ཚེས་པ་1་ལ་ཡང་མི་པུ་ར་སླེབས་རོ། མི་པུ་ར་སླེབས། དགོན་པ་དེ་ཡོད་རེད་དང་མ་གཞི་སྤྱིར་བཏང་གཞིས་ཆགས་ཚང་མ་ལ་དགོན་པ་རེ་རེ་ད་འདུག་ཡ་ག་རེ་ཡིན་ན་རོ་ཡ། ཨོ་ཁེ། དེ་འདྲ་རེད་ད་དེ་དགོན་པ་དེ་འདུག Check out guys. Finally. ད། ཨོཾ་མ་ཎི་པདྨེ་ཧཱུྃ། One hour later. འདི་དག་ཀུན་ལ་སེམས་པ་མེད་པའི་སྐུ། གཙང་སྦྲ་དྲི་རབ་དྲུང་པའི་སྐུ་ཟེར། ཨོཾ་ཧཱུྃ་བྲཧྨ་རེ་ཨ་ཀཱ་ཡ་བི་ཤྭ་དྷ་ན་ཡེ་སྭཱ་ཧཱ། བདག་དང་འགྲོ་ལ་ཐུགས་རྗེ་ཅན། སྙིང་གའི་ཚུལ་དུ་བསྡུས། ཡེ་ཤེས་མཆོད་པ་བདག་གིས། ཡེ་ཤེས་གསུམ་ལྡན་བཞུགས་སུ་གསོལ། ཨོཾ་བཛྲ་ཨ་ས་ན་བྷུ་ཛ་མི་ཀ་ས་མུ་དྲ་སརྦ་ས་མ་ཡེ་ཧཱུྃ། ད་དེའི་རྗེས་ལ་རོ། དེ་ད་ལྟ་འདི་འདུག་འོ་འདི་ད་འདི་29ལ་འདི་གླུ་འདི་ནང་བཏང་ཡིན་ཟེར་རོ། འདི་ཡིན་དུས་འདི་ངེད་ཀྱི་རྣམ་པ་ཚོ་བརྙན་ཐུང་ཅིག་ལེན་ཡིན་རོ། མཉམ་དུ་རྣམ་པ་ཚོ་དྲན་གྱི་ཡོད་རྒྱུ་དང་ངེད་ཀྱི་བརྙན་ཐུང་འདི་པུ་ར་ཐག་རིང་པོ་ནས་རྒྱབ་ཤོག་བསམ་ནས་རོ། ཨ་ནི་ང་རང་བདེ་བོ་བྱུང་མ་སོང་། དེ་ཡིན་དུས་ཨ་ནི་ངེད་ཀྱི་བ་ལ་ཆིབས་ཏིས་ཅིག་མ་རྒྱབ་ཤིག་རྒྱབ་ནས་ཨ་ནི་སྒེར་བརྡབས་ནས་བརྙན་ཐུང་ལེན་ཡིན་རོ། རྣམ་པ་ཚོ་ཕལ་ཆེར། ཡག་པོ་བྱུང་སོང་། ཨོ་ཁེ། ཡན་དེ་རིང་ག་རེ་སྐུ་ཞབས་སྒྲོལ་མ་ག་རེ་ག་ཅི་རེད་དེ། སྒྲོལ་མ་གཡུ་ཐོག་ལས། སྒྲོལ་མ་གཡུ་ཐོག་གཡུ་ཐོག་སྒྲོལ་མ་གཡུ་ཐོག་གཏོར་རྒྱག་འདྲ་བོ་རེད། ཨ་ཅོ་ཨ་ཅོ་ཨ་ཅོ། དགོང་དག་གཏོར་རྒྱག་ཡོད་སོང་ཡ་ད། ཨ་ཅོ་དེ་རིང་དགོང་ཇ་གཏོར་མཆོད་གཏོར་མཆོད་དེ་ཡིན་རོ། གཏོར་རྒྱག་གཏོར་རྒྱག་གཏོར་རྒྱག་སྒྲོལ་མ་གཡུ་ཐོག་གི་ད་ལྟ་འདི་བསགས་ཀྱི་འདུག་ང་ཚོ་གཞིས་ཆགས་ལ་མ་དགོན་ལ་དགོན་པ་ལ། ཞག་པོ་གསུམ། ཞག་པོ་གསུམ་ཀོན་ཊི་ནིའུ་སི། ད་དེ་རིང་ལགས་ཟིན་ཚར་རོ། ད་དེ་རིང་དགོང་དག་ཚོུད་4པར་གཏོར་རྒྱག་དང་། ད་དེ་རིང་ལགས་ཟིན་29ལ་དེ་རིང་གཏོར་རྒྱག་དེ་བཏང་ཡ་རེད་འདུག་འོང་འདི་གི་ཡ་ཨ་ནི། དགོང་དག་གཏོར་རྒྱག་སྟེར་དགོས། ད་ཇ་ཅིག་བཏུང་། དགོན་པ་ཇ་དེ་ཡང་བྲོ་བ་སྐོར་ཁ་ཁ་ཡོད་ད། ཞིམ་ལེ་ཁོ་རང་། བྱིན་རླབས་ཁོ་རང་། ཨོ་ཁེ། सच में ना कसम से སྤུ་གུ་ད་ཡོད་དཀའ་ལས་འདུག་དངོས་གནས་ཁོ་རང་། ང་ད་བསྡད་རོ། ད་ག་རེ་བྱེད་དགོས་རེད། རྒྱན་ཆད་མི་འདུག་ལྟ་ཡ་ལ་ག་རེ་བྱེད་དགོས་རེད། ཀུ་ཅོ་ཀུ་ཅོ་ལ་འདི་བསྡད་རེད་བྱས་ཅིག་ད་ཨ་མ་འགྲོ་ཡིན་ན་དངོས་གནས་ཁོ་རང་སྤུ་གུ་ཅིག་འོ་མ་སྤྲད་ཅིག་ད་ཁོ་རང་བྱེད་དུ་ཁོ་རང་ནམ་རྒྱུན་ཨེ་འདྲི་འགྲོ་གི་ཡོད། सच में यार मम्मी लोगों को सैल्यूट देता हूँ यार कसम से यार आप लोगों का दिल से यार। माँ का तो माँ होता है དཀོན་མཆོག་གསུམ། ཡོད་དཀའ་ལས་འདུག་སྤུ་གུ་ད་ང་དཀའ་ལས་འདུག་མི་སྲིད་ཡོ། ད་ར་བྱས་བྱས་མི་འདུག་ག་རེ་བྱེད་དགོས་ད། ད་ངུ་བ་ཡིན་ན་ང་ཁ་ཅིག་ག་ད་འོ་དེ་ལས་ང་ཁར་ཅིག་ག་ལ་ད་ད་སྤུ་གུ་ཨ་མ་དེ་ལྟ་གི་ན། ད་ཡང་པའོ་དེ་ཚོ་ཡང་འདྲེ་འདྲེ་ལྟ་གི་ཡོད་ན་ཡང་ང་གང་ཞིག་ད་འདུག་ཡོད་དཀའ་ལས་འདུག་གི་འོ་ན་འོ་ན། རྐང་བཙུགས་ནས་བཞག་ཡིན་པ་འགྲོ་བུ་དེ་སུ་རང་ངོ་ངས་ཧ་གོ་གི་འདུག་ཨ་མ་ནི་མ་གི་ལ་ཐུག་པ་བཟོས་དེ་བྱས་ཡོ། ཐུག་པ་བཟོས་ཏེ་ཞིག་དགོང་དག་ག་ཅིག་ཡོད། པཱ་ལགས་ཞེས་ཞེས་ཉན་ཏེ་པཱ་ལགས་ད་ལྟ་གི་མ་རེད་ཡ། ད་ང་སྒང་ལ་ལྟད་མོ་ལྟ་བསྡད་དུས་ངས་བསོད་ནམས་བ་ལ་ལྟ་བསྡད་ཡོད་རེད་བསམ་སོང་། བསོད་ནམས་འགྲོ་ཞིག་ང་ཚོ་བའི་ཁྲིད་ནས་ག་སྐྲ་བཀྲུ་ག་འགྲོ་ཡིན་ས་རེད་ཡོ། གཟུགས་པོ་བཀྲུ་ག་འགྲོ་ཡིན་ས་རེད་ཕལ་ཆེར། ད་ཨ་མ་ཡིས་ཀུན་དགའ་ས། ཁྱོད་ནོར་གསང་སྤྱོད་འདུག་ས་ཧ་ག་འདུག་ལ་ཨ་མ་ཧེ་ཚོགས་པའི་ཁྲིད་དུ་ངའི་ལག་པ་ལ། ཨ་ག་ཨ་ག་བཏང་ཤག་རྗེས་ལ་ད་ཨ་ག་ད་ལྟ་བར་རྗེས་ཉོ་དགོས་རུ་མེད། ང་ག་འདྲ་བྱེད་དགོས་རེད་ཁྱོད་ནོར་རེད་རྗེས། ད་ཡིན་ནའི་ངས་ཁྱེད་འདི་ལས་ཡི་ཐོག་ག་ལ་ཡོ། དཀའ་ལས་ད་ཡོད། ད་གར་ཅིག་བྱེད་གལ་དགོས་ཀྱི་མི་འདུག་ཡོད་གར་ཅིག་ག་ད་འུ་འུ་འུ་ལ་འདེའོ་རེད། འུ་འུ་འུ་ཞོགས་ཀན་བལྟས་འདི་ངེས་དོ། ར་ཞོགས་ཀན་བལྟས་སང་ཉིན་ཁྱོད་ཨ་ཁྱོད་ནོ། ཨོ་མ་གང་སྤྲད་ཡིན། ཨོ་ཁེ། འོ་དེ་འདྲ་རེད་ཤག་ལའིབ། འོ་དེ་རིང་གཟུགས་པོ་བཀྲུ་དགོས་ཀྱི། ཀྲུ་ཀྲུ་ཀྲུ་ཀྲུ། ལྟ་འདུག་བལྟས་ཤིག་ངུ་ན་ད་ཡོད་ཚུགས་མ་ངུ་ན་ད་འགྲིག་ཤག་ལྟ་ཐུབ་འདུག་ཡོ། བསྡད་བསྡད་ན་རོ་རྩེད་མོ་རྩེ་དེ་བསྡད་རོ། ཅིག་ངུ་རོ་ཨ་མདའ་མགོ་ན་བྱུང་ཨ་མདའ་མགོ་ན་འདུག་ཁྱོད་རང་། ཨ་མདའ་མགོ་ན་འདུག་ང་མགོ་ན་འདུག་ད་ཁྱོད་རང་མགོ་ན་འདུག་ད་ཧའོ་ས། ཨོ་ཁེ། ཆུ་ལུད་གྲ་སྒྲིག་བྱེད་འདུག་འདི། ཕོས་ཕོས། རྒྱལ་པོ་དགའ་མོ། ཨོ་འགྲིག་གི་རེད་འགྲིག་གི་རེད། རྒྱལ་པོ་རྒྱལ་པོ་མ་ལྟ། ཨ་ནི། བ་པོ་བ་མོ། བ་བོ་བ་མོ་རེད། ག་རེ་རྒྱལ་པོ་རྒྱལ་མོ། བ་བོ་བ་མོ། དགོང་དག་གི་ཆུ་ཚོད་7པ་ཟིན་པ་བྱེད་ཀྱི་འདུག་ཨ་ནི་29གི། ད་འདི་ག་རེད། པ་ཏ་ཀ། པ་ཏ་ཀ་མ་རེད། དགུ་ཐུག་དེ་འདུག་བྱས་ནས་ད་ང་ཚོ་འགོ་བཙུགས་ཡ་ཡིན། རོ། ཨ་ནི་ང་ཚོ་ད་ནི་འདི་ཝི་ལོག་འདི་ལྟ་བསྡད་ཡོད། ཨ་ཕ་དེ་རིང་ང་ཚོ་པ་ཏ་ཀ་པ་ཏ་ཀ་རེད། པ་ཏ་ཀ་དེ་རིང་པ་ཏ་རེད་པ་པ། བེ་ལ། ད་ཁོ་པ་ཏ་ཀ་པ་ཏ་ཀ་ཨེག་སའི་ཊིང་ད་གིན་ཉིན་གུང་ནས་ཁོ་ར་བ་སེ་ཁོ་ལ་པར་དེ་དོ་མི་དེ་ཚོ་འོང་དེ་གི། སོ་ན་སྐྱེ། ཡ་ཨ་ནི་རྣམ་པ་ཚོ་ལ་ངས་དེ་རིང་འདི་སྟོན་དགོས་རོགས། ང་ཚོ་ནང་གི་ རྒྱལ་པོ་སྦ་མོ་དང་སྦ་མོ། སྦ་པོ་དང་སྦ་མོ་རེད། ག་རེ་ད་ཧ་གོ་མེད་ད་ང་། ཀླུ་གི་རྒྱལ་པོ་སྦ་པོ་དང་སྦ་མོ་ཁོ་གཉིས་དེ། སྦ་པོ་དང་སྦ་མོ་འདུག་ཅེས་བཟོས་ཚར་རེད་ང་ཚོ་ནང་ལ། ཨ་ནི། དཀར་གསུམ་མངར་གསུམ་པུ་ར་བླུགས་ཚར་ད་དེ་ན། དེ་པེ་ནེ་བླུགས་ཚར་ཞིག་དེ་སྒོར་མོ་20་བླུགས་ཤག་ད་དེ་ཁྱེར་ནས་འགྲོ་ཡར་ད་ཁྱོད་རང་ཧ་གོ་འདུག་ཨ། ཨའོ་ཁོང་ནང་ནས་དེ་ནི་དོན་འགྲོ་ཡར་ད་ཁྱོད་རང་ཧ་གོ་འདུག་ཨ། དེ་ནི་ཁྱེར་འགྲོ་ཡར་ད་ད། ཚུར་ཁྱེར་མ་ཡོང་མ་ཤེས། བཙོང་བླུགས་ཤག་ཊ་མ་ཊར་བླུགས་ཤག་གུ་ལབ་ཇ་མུན་བླུགས་ཤག་ཨ་ནི་ལ་ཕུག་བླུགས་ཤག་ལ་ཌུ་ཟེར་ད། ལ་ཌུ་བླུགས་ཤག་ད། ལ་ཌུ་ཟེར་ད། ལུས་ནི་ཟེར་མ་རེད། ཁོ་ཚོར་འདི་སྨྱོན་པ། ལ་ཌུ་ཟེར་ད། ཡ་ཨ་ནི་གའི་སི་ད་འདུག་ཕྱིན་ནས་ཁོ་རང་དེ་རིང་ཨེག་སའི་ཊིང་ཐུག་པ་འདུག་ཨེག་སའི་ཊིང་མི་འདུག་ད། པ་ཊ་ཀ་པ་ར་གི་ཨེག་སའི་ཊིང་རེད་ཆོ། ད་དེ་རིང་ཁོ་སུ་ཉན་ཡ་རེད། དེ་རིང་ཉན་མཁན་གཅིག་ཡོད་རེད་དེ་ཁོ་ཉན་གི་རེད་ད། པ་ཊ་ཀ་གཅིག་པར་གི་རོ་ད་རྫུན་འདི་རེད་ད་པུ་ཙ། ཨོ་ཁེ། Let's see. ཨ་ནི་དེ་ད་དགོང་དག་གི་ང་ཚོ་འདི་ཅིག་ཕར་གྲ་སྒྲིག་བྱེད་ཚར་དེ། འདི་པག་ཏུ། འདི་དོ། ད་འདི་གྲ་སྒྲིག་བྱེད་ཚར། ད་ང་ད་འདི་དྲན་པ་ཉི་མ་ཟླ་བ་ག་རེ་ཅིག་ལན་སི་དོ་འོ་དེ་ཁྲིད་དགོས་སམ་སྨྱུ་གུ་ན། ཉི་མ་ཟླ་བ་ཙོང་སེ་པེ་ཨ་ནི། སྨྱུ་གུ་ན་སྨྱུ་གུ་སྨྱུ་གུ། ད་རེས་འགྲོ་རྒྱུ་རེད་ཤག་ད་ལྟ། སྨྱུ་གུ་སྤྲད་ད། ཨ་ལེ་ལྡི་ལི་ལ།